སྐད་ཡིག་སློབ་སྦྱོང་བྱེད་པ་ནི་སྐད་ཡིག་རྒྱུན་འཛིན་བྱེད་པ་ཡིན། ལྷན་རྒྱས་ཁམས་བཟང་། ཁྱེད་རང་གིས་ང་ཚོ་བོད་ཡིག་ནང་གི་སྲོག་གི་ཡི་གེ་ཟེར་དེ་མཁྱེན་གྱི་ཡོད་པས། ང་ཚོ་བོད་པའི་ཡི་གེ་ནང་ལ་སྲོག་གི་ཡི་གེ་འདི་གཉིས་བཞག་གི་ཡོད་རེད། ག་རེ་རེད་ཟེར་ན་དབྱངས་དང་ཚེག་གཉིས་རེད། ད་དེ་གཉིས་གཉིས་སྲོག་གི་ཡི་གེ་ཟེར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། དང་པོ་དབྱངས་དེ་ལ་ཆ་བཞག་ན། དབྱངས་དེ་གསལ་བྱེད་30་ལ་ག་རེ་རེད་ཟེར་ན་སྦྱར་བྱས་བྱས་ཨ་ནི་དོན་ཅིག་སྟོན་གྱི་ཡོད་རེད་མ་གཞི་ཁོ་རང་གཅིག་པུས་ཨ་ནི་དོན་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་དབྱངས་དེ་མེད་པར་བྱས་ན་ཡང་གསལ་བྱེད་30་ཁོ་རང་ཚོས་ཡང་འཇིག་རྟེན་གྱི་ཤེས་བྱ་མ་ལུས་པ་ཅིག་འགྲེལ་བཤད་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ལ། ཕར་ཚུར་ཕན་ཚུན་གོ་བརྡ་ཡག་པོ་ཅིག་ཡང་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་དབྱངས་དེ་མེད་ན་མེད་ཐབས་ཡིན་པ་ཡིན་དུས། ཨ་ནི་ག་རེ་རེད་ཟེར་ན་དབྱངས་དེ་སྲོག་གི་ཡི་གེ་ནང་ལ་བཞག་པ་རེད། དེ་ནས་གཉིས་པ་ཚེག་དེ་ག་འདྲས་རེད་ཟེར་ན། དེ་ཡང་བོད་ཀྱི་ཡི་གེ་ཚེག་གིས་མ་བཅད་ན། ཚིག་རྒྱན་མི་འགྲུབ་སྔོན་རྗེས་འབྲེལ་གྱུར་པས། བརྗོད་བྱ་སྟོན་པའི་བྱ་བ་བྱེད་མི་ནུས། དཔེར་ན་སྲོག་དང་ལྡན་པའི་གཡོ་འགུལ་སོགས། བྱ་བ་བྱེད་ལ་སྲོག་བྲལ་བྱ་བྱེད་བྲལ། ཟེར་ནས་གསུངས་པ་ནང་བཞིན་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་བོད་པའི་གི་ཡི་གེ་ནང་གི་ཨ་ནི་རྗེས་འཇུག་དང་། སྔོན་འཇུག་ལ་སོགས་པ། ཡང་འཇུག་ལ་སོགས་པ་མང་པོ་ཡོད་རེད་པ། ད་དེ་གས་དེ་གལ་སྲིད་ཚེག་དེ་མེད་པར་བྱས་ན་དེ་ཚོ་ཚང་མ་ཕར་ཚུར་འབྲེལ་བྱས་བྱས། ཨ་ནི་ཡིག་འབྲུ་སོ་སོའི་གི་མཚམས། ཚེག་ཁྱིམ་སོ་སོའི་གི་མཚམས་འདི་ག་ནས་ཡིན་མིན་ད་གསལ་པོ་ཅིག་དབྱེ་བ་ཕྱེ་ཐུབ་ཀྱི་མ་རེད། དེ་འདྲས་སོང་ཙང་ཡི་གེ་ཚང་མ་ཕར་ཚུར་འཁྲུག་བྱས་བྱས་ནང་དོན་ཁོ་རང་ཧ་གོ་ཡ་ཡོད་མ་རེད། དེ་འདྲས་སོང་ཙང་ཚེག་དེ་ཡོད་དུས་ད་ག་རེ་རེད་ཟེར་ན་ཚེག་ཁྱིམ་སོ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 ་ཕར་ཏག་ཏག་ཏག་དབྱེ་བ་ཕྱེ་བྱས་བྱས། ཨ་ནི་ཡི་གེ་གི་ནང་དོན་འདི་ད་ཕར་གསལ་པོ་ཅིག་བསྟན་ཐུབ་ཀྱི་ཡོད་རེད། དེ་འདྲས་སོང་ཙང་ཨ་ནི་ཚེག་འདི་སྲོག་གི་ཡི་གེ་ཡིན་ཟེར་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་སྲོག་གི་ཡི་གེ་ཟེར་འདི་ག་འདྲས་ཡིན་མིན་མཁྱེན་སོང་ངས།